འོང་ལགས་འོང་། ཨ་ནི་ད་ལྟ་ད་ངེད་ཀྱིས་ཞིབ་འཇུག་བྱས་ནས་རྩོམ་འདིའི་ནང་ལོགས་ལ་ཡ་ད་ཅིག་གསལ་པོ་བྱས་ནས་ད་ད་ལན་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་གི་ཨ་ནི་དམིགས་བསལ་རྒྱ་གར་གཙོས་པའི་འཛམ་གླིང་ཡོངས་ཀྱི་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཡ་ད་གང་ཅི་གཞི་མེད་ཀྱི་སྐྱོན་བརྗོད་ཨ་ནི་རྦད་འཁྱོག་བཤད་ཀྱི་ཐོག་ནས་ཡ་ཆེད་དུ་མངགས་ནས་བཟོས་བཞག་པའི་གི་ཨ་ནི་བརྙན་པར་འདི་གི་ཨ་ནི་ད་དང་པོ་ཐོག་མ་འདོན་ཡོང་དུས་ཙམ་པ་ལ་ཡ་ཨ་ནི་ག་འདྲ་ག་འདྲ་ཡིན་མིན་ཅིག་ད་ང་རང་ཚོ་བློ་འཚབ་ཞེ་པོ་བྱུང་ཡོད་རེད། ཨ་ནི་དང་པོ་ཐོག་མ་ཨ་ནི་དེ་འདོན་ཡ་འདི་ད་གང་ལྟར་རྒྱ་གར་གྱི་གསར་འགྱུར་NDTV་དང་ཧིན་དུ་སྟན་ཊའིམ་སི་འདི་ནས་འགོ་བཙུགས་བྱས་ལམ་སང་ཨ་ནི་གཞན་པའི་གི་ད་ལྟ་India Today་དང་ད་གསར་ལམ་ཧ་ལམ་ཧ་ལམ་ད་ཆ་ཚང་ནང་ལོགས་ལ་ཡ་འདུག་ཐོན་རེད། ད་འདི་ཐོན་ཡ་འདི་ཏ་རིག་9་ལ་ཉིན་མོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཐོན་ཡོང་དུས་ཙམ་པ་ལ་ཡ་ད་ག་འདྲ་ག་འདྲ་བྱེད་དགོས། ད་དང་པོ་འདི་ཉི་མ་ཁ་ཤས་ཅིག་ད་ང་རང་ཚོ་ད་བོད་པ་ཡོད་དོ་ཅོག་བློ་འཚབ་དང་འདི་འདྲའི་གི་ལ་བསྡད་ཡོང་དུས་ད་ག་འདྲ་རེ་བྱས་ན་བསམ་བྱས། ད་ཅིག་ཅི་བྱེད་དེ་བྱེད་ད་སྡུག་བསྔལ་ལ་ཡ་ལྷུང་བྱས་བསམ་རྒྱུ་དྲན་རྒྱུ་མེད་པའི་གནས་སྟངས་འདྲ་པོ་ཆགས་བསྡད་ཡོད་རེད། ཡིན་པས་ནི་ད་འདི་གི་འགྲོ་སྟངས་འདི་བལྟས་ཡོང་དུས་ཙམ་པ་100%་ཨ་ནི་དེ་སྔ་2008་ལ་ཡ་ཨ་ནི་རྒྱ་ནག་གིས་འཁྱོག་བཤད་མང་པོ་ཞེ་པོ་ཅིག་བྱས་པའི་ཐོག་ནས་བོད་པ་ཚོ་གིས་ཨ་ནི་རྦད་ད་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་བྱས་པའི་སྐབས་ལ་ཡ་བོད་པ་ཚང་མ་ཨ་ནི་འཇིགས་སྐུལ་རིང་ལུགས་པ་རེད་ཟེར་ཡ་འདྲ་པོ་དེ་འདྲ་དང་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ལ་ཡ་འཇིགས་སྐུལ་རིང་ལུགས་ཀྱི་ཨ་ནི་རྦད་དེ་འབར་རྫས་འཁྱེར་ཡ་འདྲ་པོ་དེ་འདྲ་དང་མེ་མདའ་བརྒྱབ་ནས་བསད་ཡ་བཀྲོངས་ཡ་འདྲ་པོ་དང་ཨ་ནི་འདུ་བ་ཅིག་མེ་མདའ་དང་འབར་རྫས་དེ་འདྲ་ཐོན་ཡ་དང་འདི་འདྲའི་འཁྱོག་བཤད་མང་པོ་ཞེ་པོ་ཅིག་ཆེད་དུ་མངགས་ནས་བསྐྲུན་བྱས་ཨ་ནི་ཁ་ཡ་དང་ཡ་ལ་དེ་ང་རང་ཚོ་བཙུགས་ཡ་གི་འདི་འདྲའི་གི་ལམ་ཅིག་ཡོད་ཡོང་དུས་ནམ་རྒྱུན་ནས་ཨ་ནི་ད་དོགས་པ་ཞིག་ད་འདི་ཏན་ཏན་འདི་འདྲའི་ཡིན་གྱི་མ་རེད། འགོ་བཙུགས་ཡ་འདི་ཏན་ཏན་རྒྱ་ནག་ངོས་ནས་སླེབས་ཡོད་ཀྱི་རེད་ཟེར་བྱས་ད་ང་རང་ཚོ་དོགས་པ་ཡོད་རེད། འདི་ཡིན་དུས་ད་ང་རང་ངོས་ནས་ཅིག་ནམ་རྒྱུན་ནས་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་ད་ཅིག་མ་ཕ་རྒྱང་རིང་པོ་ལས་མར་འགྲོ་བྱས་ད་ག་ནས་ག་ནས་སླེབས་ཤག་ག་བ་ནས་སླེབས་ཤག་ཟེར་བྱས་བྱས་ནམ་རྒྱུན་ནས་ད་ཞིབ་འཇུག་གི་བརྒྱུད་ལམ་གྱི་ཐོག་ནས་ཉམས་ཞིབ་བྱས་བསྡད་ཡ་གི་གོམས་གཤིས་འདྲ་པོ་ཅིག་ཡོད། ཨ་ནི་ཏན་ཏན་ད་འདི་རྩད་གཅོད་ཅིག་མ་ཕྱིན་ན་ད་འགྲིག་ཡ་ཁོ་རང་མི་འདུག་ད་འདི་འདུག་སེ་ཨ་ནི་ཅིག་ཧ་གོ་ཅིག་སླེབས་རྒྱུ་རྩ་བ་ཉིད་ནས་མ་རེད། ད་ཟླ་བ་གཉིས་མ་ཟིན་ཙམ་འགྲོ་གི་ཡོད་རེད། ཨ་ནི་ཧོབ་ཏག་ཐོན་ཡོང་དུས་ཁོ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད། ཨ་ནི་མ་གཞི་དེ་སྔ་ནས་ཡང་བོད་དང་རྒྱ་ནག་ནང་ལོགས་ལ་ཡང་བརྙན་པར་ད་འདི་འགྲོ་བསྡད་ཤག་ཟེར་སྐད་ཆ་ཅིག་ཁྱབ་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ཨ་ནི་ད་ལྟ་བཏང་བསྡད་རྒྱུ་གི་ཨ་ནི་ཁོ་རང་ཚོ་གི་ད་ལྟ་ད་རྒྱ་གར་གྱི་གསར་ལམ་ནང་བཏང་བསྡད་རྒྱུ་འདི་ཚོ་ཆ་ཚང་སྔོན་འགྲོ་ཞིག་བརྒྱབ། ཨ་ནི་འདི་ཕར་དེད་ཅིག་ག་བ་ག་བ་ག་བ་ལ་ཡང་ཐོན་ཤག་བལྟས་ཡོང་དུས་ཙམ་པ་ད་YouTube་ནང་ཕར་འགྲོ་ཡོང་དུས་ཙམ་པ་ཐོན་ས་ད་ག་རང་རེད་ཤག་YouTube་ནང་ལོགས་ལ་ཡང་ད་ལྟ་Robert Reed་ཟེར་ཡ་དེ་འདྲས་ཅིག་གི་ཐོག་ནས་YouTube channel་ཅིག་ནང་ལོགས་ན་ཨ་ནི་དེ་ཐོན་བསྡད་འདུག་བ། ཨ་ནི་དེ་བལྟས་ཡོང་དུས་ཙམ་པ་Robert Reed་བལྟས་ཡོང་དུས་ཙམ་པ་ཁོ་ཨ་ནི་རྦད་དེ་ཉེ་ཆར་འགོ་བཙུགས་ཚར་ཟེར་བ་ཅིག་རྦད་ཅིག་ཏ་རིག་9་ལ་ཡ་ཨ་ནི་གང་ལྟར་ཏ་རིག་1་ཉིན་མོ་འདི་ལ་ཡ་ཁོ་རང་འགོ་བཙུགས། ཨ་ནི་ཏ་རིག་ད་8་ཉིན་མོ་འདི་ལ་ཡ་Twitter་ཅིག་འགོ་བཙུགས་ཤག་དེ་ཡིན་དུས་ཙམ་པ་Robert Reed་གིས་ཨ་ནི་གང་ལྟར་YouTube་འདི་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ད་ག་རང་ཨ་ནི་ཕ་གིའི་Twitter་ནང་ལོགས་ལ་ཐོན་བསྡད་ཀྱི་འདུག་ད་ག་རང་Facebook་ནང་ལོགས་ལ་ཐོན་བསྡད་ཀྱི་འདུག་ངོ་དེབ་ནང་ལོགས་ལ་ཡ། འདི་ཡིན་དུས་ཙམ་པ་འདི་ཚོ་ཚང་མ་བལྟས་ཡོང་དུས་ཙམ་པ་ལ་ཡ་ཨ་ནི་གསལ་པོ་ཞེ་པོ་ཅིག་ག་རེ་ཆགས་ཀྱི་འདུག་ལབ་ཡིན་ན་རྒྱ་ནག་ལག་འབྲེལ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དེས་ཨ་ནི་དཔེ་མངོན་གསལ་དོད་པོ་བྱས་ནས་ད་ཅིག་ང་ཚོ་གསལ་པོ་ཧ་གོ་ཐུབ་ཡ་འདི་ད་སྟབས་ཡག་པ་ཟེར་བ་རེད་བ། Twitter་ནང་ལོགས་ལ་ཡ་ཨ་ནི་ཨ་ཀའུན་ཊི་རྫུན་མ་ཅིག་Yin Sen་བྱས་བྱས་ཨ་ནི་ཅིག་བཏོན་འདུག་ཨ། ཨ་ནི་ཁོའི་ཨ་ཀའུན་ཊི་འདི་ནང་ལ་ལྟ་ཡོང་དུས་ཙམ་པ་ལ་ཡ་ད་ཨ་ཀའུན་ཊི་འདི་ཕྱེ་འདི་སྤྱི་ཟླ་2་པ་ལ་ཡ་ཕྱེ་ཡོད་རེད། ཡིན་ནའི་ཅིག་བེད་སྤྱོད་བྱས་ཡོད་མ་རེད། ད་ཁ་སང་གཞི་ནས་ཏ་རིག་8་ཉིན་མོ་འདི་ལ་ཡ་ཨ་ནི་Yin Sen་ཟེར་མཁན་ཁོ་རང་གི་Twitter་ཨ་ཀའུན་ཊི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་འགྲོ་ཡ་གི་བརྙན་པར་དེ་བཏང་། ཨ་ནི་འདིའི་འོག་ལ་ཡ་མཆན་མང་པོ་ཞེ་པོ་བརྒྱབ། ཨ་ནི་མཆན་རྒྱག་མཁན་ནང་ལ་བལྟས་ཡོང་དུས་དེ་སྔ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་པ་ལ་ཡ་མཚན་སྨད་ཞུས་བསྡད་ཡ་དང་སྐྱོན་བརྗོད་བྱེད་བསྡད་མཁན་རྒྱ་མི་གི་རྒྱུག་ཁྱི་ཡིན་བསྡད་མཁན་ང་རང་ཚོ་ཡིད་ཆེས་མེད་ས་དྲང་པོ་མེད་མཁན་འདི་འདྲས་རྐྱང་རྐྱང་ཅིག་Samira Khan་དང་ད་དུ་བ་ནམ་རྒྱུན་དུ་དོགས་པ་ཟ་བསྡད་ཚང་མ་གིས་མཆན་བརྒྱབ་འདུག་ཨ། འདི་བརྒྱབ་ཡིན་དུས་གསལ་པོ་ཞེ་པོ་ཅིག་ག་རེ་འདུག་ལབ་ཡིན་ན་ད་འདི་ཚང་མ་རྒྱ་མི་གི་ཨ་ནི་རྒྱུག་ཁྱིའི་ཐོག་ནས་ཅིག་དང་པོ་ཁོ་རང་ངན་ཇུས་ཐོག་ནས་བཟོས་པ་འདི་གསལ་པོ་ཞེ་པོ་རེད་ཤག Twitter་ཨ་ཀའུན་ཊི་འདི་ཡ་རྫུན་མ་ཡིན་པ་འདི་གསལ་པོ་རེད་ཤག་གང་ཡིན་ཟེར་ན་འདི་ཕྱེ་ཡ་ད་ག་རང་སྤྱི་ཟླ་2་པ་ང་རང་ཚོ་གནས་ཚུལ་འདི་ཡ་གི་ལས་འགུལ་ད་ཚོགས་འདུ་འདི་ཚོགས་པའི་སྐབས་ལ་ཡ་ཕྱེ་བཞག་རྒྱུ་བྱས། ཡིན་ནའི་བེད་སྤྱོད་བྱེད་ཡ་འདི་ཨ་ནི་སྤྱི་ཟླ་4་པའི་གི་འདི་ཟླ་བ་འདི་གི་སྤྱི་ཟླ་4་པའི་གི་ཏ་རིག་8་ཉིན་མོ་འདི་ལ་ད་གཞི་ནས་ཨ་ནི་Twitter་འདི་ནང་ལོགས་ལ་ཡ་ད་ཅིག་པོ་སི་ཊི་མ་སོང་ན་ད་ཅིག་གནས་ཚུལ་བླུག་ཡ་དང་པོ་འདི་ཨ་ནི་ད་ག་རང་བརྙན་པར་འདི་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་རྗེས་ལ་ཡ་ད་མུ་མཐུད་བྱས་ཨ་ནི་ད་འཁྱོག་བཤད་དང་དཀྲོག་གཏམ་དང་ཨ་ནི་ད་ཅིག་ཡོད་རེད་པ། ད་བོད་པ་དང་སྐྱབས་མགོན་རིན་པོ་ཆེ་མཚན་སྨད་དང་ད་ཨ་ནི་ལོ་རྒྱུས་མར་དེད་བྱས་ཨ་ནི་བོད་ཀྱི་ལོ་རྒྱུས་རྙིང་པ་འདི་ཚོ་རྦད་ཨ་ནི་ཁོ་རང་ཚོ་འཁྱོག་བཤད་བྱེད་རྒྱུ་ཆ་ཚང་འདི་ནང་རྒྱ་ནག་གི་ནམ་རྒྱུན་འཁྱོག་བཤད་བྱེད་ཡ་གི་དེབ་དེ་ཡིག་ཆ་དཀར་པོ་ཟེར་ཡ་ནང་ལོགས་འཁོད་བསྡད་ཡ་ཆ་ཚང་འདི་ནང་ལ་སླེབས་བྱས་ཨ་ནི་འདིའི་རྒྱབ་ལོགས་ལ་ཡ་ ཨ་ནི་དེ་འདྲའི་ཞེད་སྣང་ཚ་པོ་རེད་འདུག་བ་བྱས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོ་གི་བཀྲམ་བཞག་རྒྱུ་རྒྱུག་ཁྱི་དེ་ཚོ་གིས་མཆན་འདྲ་པོ་རྒྱག་པ་བྱས། འདི་རེད་ཤག་ཨ་ནི་འདི་དེ་ཡོང་དུས་ཙམ་པ་ལ་གསལ་པོ་ཞིག་ག་རེ་ཆགས་ལབ་ན། ད་ད་ལྟ་ཊུའི་ཊར་ཨ་ཀའུན་ཊི་འདི་སྤྱི་ཟླ་4པའི་གི་ཚེས་8ལ་གཞི་ནས་ཨ་ནི་ད་ལྟ་འདི་བརྙན་ཐུང་དེ་བཏང་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འདི་རྗེས་ལ་ཡ་སྔོན་འགྲོ་བརྒྱབ་འདུག་བརྙན་ཐུང་ལ་ཕར་དེ་ཡོང་དུས་ཙམ་པ་ལ་གང་ལྟར་ཡུ་ཊུབ་ནང་ལོགས་ལ་ཡ་རོ་བར་ཊི་རིཌ་ལབ་འདི་གིས་ཨ་ནི་བརྙན་ཐུང་འདི་མ་གཏོགས་བཏོན་ཡོད་མ་རེད། འདི་ཟེར་དུས་ཙམ་པ་ལ་རོ་བར་ཊི་རིཌ་གི་ད་ལྟ་ཁོ་རང་གི་ཡུ་ཊུབ་ཀྱི་ཅེ་ནལ་ཆད་ཁོ་རང་ཨ་ནི་སྤྱི་ཟླ་4པའི་ཚེས་1ལ་ཆད་རེད། ཨ་ནི་ཆད་པའི་རྗེས་ལ་ཡ་པོ་སི་ཊི་གཅིག་མ་ཞིག་བྱས་ཡོད་མ་རེད། འདི་ན་གནས་ཚུལ་གཅིག་མ་ཞིག་བཏང་ཡོད་མ་རེད། བཏང་རྒྱུ་འདི་ཡང་ཨ་ནི་ད་ལྟའི་གི་བརྙན་པར་འདི་ཆགས་བསྡད་ཡོད་རེད། བརྙན་ཐུང་འདི་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་འདི་བེད་སྤྱོད་བྱས་ནས་མ་གི་ལ་ཡ་ངོ་དེབ་ནང་ལོགས་ལ་ཡང་ཁོ་རང་ཚོ་གི་ཨ་ནི་ཏ་རིག་9ཉིན་མོ་འདི་ལ་ཡང་ཨ་ནི་ངོ་དེབ་ཀྱི་ཨ་ནི་མིང་ད་ལྟ་Deter Influencers from Child Abuse ལབ་ནས་འདི་འདྲའི་ཅིག་མིང་སྒང་ལ་ཡང་ཨ་ནི་ཡང་ངོ་དེབ་ཀྱི་ཨ་ཀའུན་ཊི་ཅིག་ཕྱེ། ཨ་ནི་འདིའི་ནང་ལོགས་ལ་ཡང་ཨ་ནི་བརྙན་ཐུང་འདི་གཅིག་པོ་མ་ཞིག་ག་ཡོད་མ་རེད། ཨ་ནི་འདིའི་སྒང་ལ་སྣོན་པ་ཅིག་ཁོང་ཚོས་ག་རེ་བྱས་ཤག་ཟེར་ལབ་ཡིན་ན། ཨ་ནི་ཁོང་ཚོའི་གི་འདི་མིང་ཐོག་ནས་ཨ་ནི་ང་རང་ཚོ་ནམ་རྒྱུན་འཛམ་གླིང་ནང་ལོགས་ལ་ཡ་ཨ་ནི་གཅིག་གི་འདུག་བ་དྲང་པོ་དང་གནས་ཚུལ་དང་གྱོད་གཞི་དེ་འདྲ་ཡ་བླང་དགོས་ཡོད་ན། མི་མང་གི་ཐོག་ལ་ཡ་ཨ་ནི་མཚན་རྟགས་བསྡུ་རུབ་བྱས་ན་རྒྱབ་སྐྱོར་སློང་ཡ་འདི་འདྲ་ཡིན་པ་ཡིན་ན་ལས་གཞི་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་change.org བྱས་བྱས་དེ་འདྲ་ཅིག་ཡོད་རེད། འདིའི་ནང་ལོགས་ལ་ཡ་ཁོ་རང་ཚོ་མིང་འདི་གི་ཐོག་ནས་ཨ་ནི་གང་ལྟར་Save Kids from Dalai Lama ལྟ་བུ་ཅིག Let's Stop Child Abuse དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁོ་ཚོ་གི་ཞུ་ཡིག་ཅིག་ཕུལ་ཁ་བྱས། ཏ་རིག་7ཉིན་མོ་འདི་ལ་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཆ་ཚང་ལག་འབྲས་འདྲ་བོ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། མཐའ་མ་མཐའ་མ་འདི་ལ་ཡ་ཨ་ནི་ཅིག་འདུག་བལྟས་ཡོང་དུས་ཙམ་པ་ད་ཅིག་འཛམ་གླིང་རྒྱ་གར་གཙོས་པའི་འཛམ་གླིང་ག་བ་ག་ས་ནང་ལ་ཡ་གནས་ཚུལ་འདི་ལ་ཡ་རྒྱབ་སྐྱོར་འདྲ་བོ་ཅིག་རག་ཡོད་པ་འདྲ་བོ་ཅིག་ཧ་ལམ་བདེན་པ་ངོས་འཛིན་བྱས་པའི་བཟོ་འདྲ་བྱས་བྱས་ཨ་ནི་ཞེ་པོ་རྒྱབ་སྐྱོར་རག་བྱས་ཞེ་པོ་འགྲམ་ཡོང་དུས་ཨ་ནི་ད་ལྟ་ཡུན་སིན་ཟེར་མཁན་དེ་གིས་ཨ་ནི་དཔེ་ད་གདེང་ཚོད་དུ་མ་སོང་སླེབས་བྱས་ཨ་ནི། ཅིག་སྤོབས་པ་ཆེན་པོ་ཐོག་ནས་ཡ་ཨ་ནི་སྤྱི་ཟླ་4པའི་གི་ཏ་རིག་10ཉིན་མོ་འདི་ལ་ཡ་ཨ་ནི་ད་ངེད་ཀྱིས་དང་པོ་འདི་བཏང་ཡིན་ཟེར། ཨ་ནི་འཛམ་གླིང་གིས་ལྟ་སོང་ཟེར། བརྙན་པར་དེ་ལྟ་སོང་ཟེར། ཁོ་ཚོས་ཀྱིས་ཐག་ཆོད་སོང་ཟེར། ཨ་ནི་ཁོ་ཚོས་ཀྱིས་ཨ་ནི་དཔེ་དེ་རིག་གཞུང་ཡ་མཚན་པོ་འདི་ལ་ཡ་ཨ་ནི་འཛམ་གླིང་ཡོངས་ཀྱིས་ཨ་ནི་དགག་པ་བརྒྱབ་སོང་ཟེར། ཨ་ནི་ངེད་ཀྱིས་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་རྦད་ཁོ་རང་མེད་པ་བཟོས་ཡིན་ཟེར་བྱས་གདེང་ཚོད་མཐོན་པོ་ཐོག་ནས་ཁོ་རང་འདི་འདྲ་བྲིས་ཡོད་རེད། དེ་མ་ཟད་ཀྱི་ཁོ་རང་གི་ཊུའི་ཊར་འདི་ནང་ལོགས་ལ་ཡ་གནས་ཚུལ་གཅིག་འདི་བཏང་མཁན་དེ་དང་པོ་ང་ཡིན་ཟེར་བྱས་གསལ་པོ་ཞིག་བྲིས་ཡོད་རེད་ད། གང་ཡིན་ཟེར་ན་ད་དཔེ་སྐད་གྲགས་ཞེ་པོ་ཞིག་འགྲོ་དཔེ་དུ་བ་འཛམ་གླིང་ཡོངས་ལ་ཡ་ཅིག་ཧ་ལམ་ཧ་ལམ་འདི་བདེན་པ་ཡིན་པ་འདྲ་བོ་ངོས་འཛིན་བྱེད་པའི་རྣམ་པ་ཅིག་ཆགས་ཡོད་དུས་ཨ་ནི་ཁོ་རང་གིས་གསལ་པོ་ཞེ་པོ་ཅིག་འདི་ངེད་ཀྱིས་བཏང་ཡིན། ཨ་ནི་ངེད་ཀྱིས་མེད་པ་བཟོས་ཡིན་ཟེར་ཡ་ཅིག་ཡོད་རེད་པ། ད་མཚན་སྙན་གྲགས་མེད་པ་བཟོས་ཡིན་ཟེར་བྱས་འདི་འདྲས་ཀྱི་གདེང་ཚོད་བཏང་ཡོང་དུས་དེ་ནས་གསལ་པོ་ཞེ་པོ་ཅིག་ད་རྒྱ་མི་གི་རྒྱུག་ཁྱི་ཡིན་པ་དང་རྒྱ་ནག་གི་གཞུང་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པ་འདི་དང་འདི་གི་མི་ཡིན་པ་འདི་གསལ་པོ་ཞེ་པོ་ཅིག་ར་འཕྲོད་སོང་ཨ། དེ་ཡིན་དུས་འདི་རྒྱབ་ལོགས་ལ་ཆ་ཚང་ཁོ་ཚོ་ཡོད་པ་འདི་ཨ་ནི་ད་ལན་གྱི་ཊུའི་ཊར་ནང་ལོགས་ལ་ཡང་འགྲོ་སྟངས་རེད། ཡུ་ཊུབ་ནང་ལོགས་ལ་ཡང་འགྲོ་སྟངས་རེད། ཕེ་སི་བུག་ནང་ལོགས་ལ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་change.org ནང་ལ་ཞུ་ཡིག་བཏང་སྟངས། ཨ་ནི་ད་ག་ནང་བཞིན་ཊུའི་ཊར་ནང་ལོགས་ལ་ཡང་ད་ལྟ་ཡིན་ནའི་ཁོ་རང་གིས་ད་ད་ག་རང་ཅིག་སྐད་ཆ་འཁྱོག་བཤད་འདི་འདྲ་བཀྲམ་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ཨ་ནི་ར་གསལ་པོ་འཕྲོད་ཡོང་དུས་ལམ་སང་ཨ་ནི་ཏ་རིག་སྤྱིར་བཏང་ཏ་རིག་9ཉིན་མོ་འདི་ལ་ཡ་ད་རྒྱ་གར་གྱི་ཚགས་པར་དང་ཆ་ཚང་ནང་ཐོན་ཡག་འགོ་བཙུགས་རེད། དེ་ནི་ང་རང་ཚོ་ཡར་མར་ད་བློ་ཕམ་དང་ད་འདི་འདྲས་ཀྱི་ཐོག་ནས་གནས་རེད། ཨ་ནི་དེ་ནས་ང་རང་ཚོ་ཅིག་ཞིབ་འཇུག་བྱས་བྱས་ཡོང་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་གསལ་པོ་ཞེ་པོ་ཅིག་ཨ་ནི་ང་རང་ཚོ་ར་འཕྲོད་པ་བྱུང་། ཨ་ནི་དེ་འདྲས་བྱས་བྱས་གང་ལྟར་ལམ་སང་ཨ་ནི་ཏ་རིག་12དགོང་དག་འདི་ལ་ཡ་རྩོམ་འདི་ཚོ་བྲིས་ཞིབ་འཇུག་ཆ་ཚང་གསལ་པོ་ཆགས་ར་འཕྲོད། ཨ་ནི་དེ་ནས་ཞིབ་འཇུག་ཅིག་བྱས་ནས་མ་ད་དང་པོ་དེ་ང་རང་ངོ་དེབ་ནང་ལོགས་ལ་ཡ་ཨ་ནི་གནས་ཚུལ་ཆ་ཚང་འདྲ་པོ་ཅིག་སྡོམ་བརྒྱབ་བྱས་བཏང་བ་ཡིན། ཨ་ནི་འདི་སང་ཉིན་དེ་ལ་ཡ་ཨ་ནི་ང་རང་ཚོ་རྒྱལ་སྤྱིའི་གི་ཨ་ནི་ཚོང་ལས་ཀྱི་གསར་ཁང་International Business Times ཁོ་རང་ཚོ་གིས་པིག་ཨབ་བྱས་བྱས་དེ་བཏང་སོང་། ཨ་ནི་དེའི་རྗེས་ལ་ཡང་Indian Narratives བྱས་ཨ་ནི་ད་ག་ནང་བཞིན་གྱི་སྡེ་ཚན་གཞན་པ་མང་པོ་ཅིག་ཡང་དེ་བེད་སྤྱོད་བྱས་བྱས་ཡང་མ་འདུག་བཏང་གནང་སོང་། ཨ་ནི་སོ་སོ་ངོས་ནས་ད་ཅིག་བོད་པ་ཅིག་དཀྱུས་མ་ཅིག་ཡིན་པའི་ཐོག་ནས་ད་ནམ་རྒྱུན་ནས་སོ་སོ་འཐབ་རྩོད་པ་ཡིན་བསམ་བསྡད་ཀྱི་ཡོད་རེད། བོད་ཀྱི་འཐབ་རྩོད་པ་ཅིག་ཡིན་བསམ་གྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གང་ཟག་རེ་རེ་ལ་ལས་འགན་ཡོད་དུས་ཨ་ནི་ཅིག་ལས་ཁུངས་ནང་ལ་བསྡད་ཀྱི་ཡོད་ནའི་རེད། སོ་སོ་གང་ཟག་ནང་ལ་བསྡད་ཀྱི་ཡོད་ནའི་རེད། གང་ལྟར་ཡང་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ཤུགས་རྒྱག་དགོས་ཡོད་དུས་ཨ་ནི་ཅིག་ཞབས་འདེགས་ཞུ་དགོས་ཡོད་དུས་ཨ་ནི་སོ་སོའི་ངོས་ནས་ཡང་དུ་བ་ཅིག་གང་ཤེས་པ་དེ་གང་ཅིག་ཐུབ་པ་ཅིག་ཨ་ནི་རྩད་གཅོད་འདྲ་པོ་བྱས་བྱས་དེ་འདྲའི་ཐོག་ནས་ཨ་ནི་ད་ལན་དེ་འདྲའི་གི་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་གྲུབ་འབྲས་དེ་འདྲ་ཡག་པོ་ཅིག་ཐོན་བྱས་ཨ་ནི་གང་ལྟར་དེའི་རྒྱབ་ལོགས་ལ་ཡ་ད་ལན་གནས་ཚུལ་བྱུང་བསྡད་པ་དེའི་རྒྱབ་ལོགས་ལ་ཡ་རྒྱ་མི་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་ར་འཕྲོད་པ་བྱུང་སོང་། ཨ་ནི་འདི་སོ་སོ་འདོད་པ་ཁེངས་པ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ཡིན་མིན་ནི་ད་དུང་ཡིན་ནའི་ང་རང་ཚོ་ལས་ཀ་བྱས་ཚར་བ་ལས་བྱེད་རྒྱུ་ལྷག་བསྡད་ཡོད་རེད། དེ་ཡིན་དུས་བོད་པ་ཡོད་དོ་ཅོག་གིས་གང་ལྟར་ ཨ་ནི་ཅིག་བརྟན་པོ་བྱས་པའི་ཐོག་ནས་གྲུང་པོ་བྱས་པའི་ཐོག་ནས་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རེད་བ། ཨ་ནི་ཅིག་གི་འཐབ་རྩོད་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་དང་མདུན་སྐྱོད་བྱེད་ཡ་ཐོག་ལ་ཨ་ནི་ཞབས་འདེགས་ཞུ་དགོས་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་།